ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་ཀྱི་དུས་བབ་གསར་ཁང་གི་དྲང་ངེས་གླེང་མོལ་ལེ་ཚན་ནང་། རྙིང་མའི་བཙུན་དགོན་ཤུག་གསེབ་ཨུ་རྒྱན་རྫོང་གི་མཁན་མོ་ཨུ་རྒྱན་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། ཨུ་རྒྱན་སྒྲོལ་མ་ལགས་ནི་ལྷོ་ཁ་གོང་དཀར་ནས་ཡིན་པ་དང་། སྤྱི་ལོ་1990ལོར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་སླེབས་ཡོད་པ་རེད། དེའི་རྗེས་ལ་ནི་བཙུན་དགོན་དུ་སློབ་སྦྱོང་གནང་བྱས། ད་ལྟའི་ཆར་བཙུན་དགོན་དུ་དགེ་རྒན་གྱི་ཕྱག་ལས་གནང་མུས་ཡིན་པ་རེད། ད་ལན་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་མཁན་མོ་ཨུ་རྒྱན་སྒྲོལ་མ་ལགས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་ནས་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་ནི་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ད་ང་རང་ལ་ཆ་བཞག་པ་ཡིན་ན་བོད་ཤུག་གསེབ་དགོན་པ་གི་བཙུན་མ་ཅིག་རེད། 1990ཙམ་གྱི་ཙམ་ལ་ཚུར་སླེབས་བྱས། འདི་ལས་ད་ག་འདྲ་སློབ་སྦྱོང་གི་ཨ་ནི་ག་རེ་རིམ་པས་འགོ་བཙུགས་བཞག་ཡིན་གྱི་ད་བཙུན་མ་ཅིག་ཆགས་ཡོད། ལགས་སེ། ཨ་ནི་ད་ཁྱེད་རང་ལ་ནི་མཁན་མོ་གི་མཚན་གནས་ཐོབ་ཡོད་རེད། ཨ་ནི་ད་མཁན་མོ་ད་ལན་གྱི་མཁན་མོ་ཐོན་མཁན་འདི་ནང་ལོགས་ལ་ནི་མཁན་མོ་19ཐོན་འདུག་བ། ལགས། འདི་ནང་ནས་ཨ་ནི་ཨང་རིམ་ཐོན་མཁན་ཨང་རིམ་དང་བརྒྱ་ཆ་མཐོ་ཤོས་ལེན་མཁན་དེ་རེད་དོ། ལགས། དེ་འདྲ་ཡིན་དུས་སྐབས་སུ་ལ་ནི་ད་ལྟའི་ཆ་ལ་ཁྱེད་རང་གིས་དགེ་རྒན་གྱི་ཕྱག་ལས་གནང་མུས་ཡིན་པ་རེད། ཡང་མཁན་མོ་གནང་ཚར་བའི་རྗེས་ལ་ཡང་དགེ་རྒན་གྱི་ཕྱག་ལས་གནང་ཡིན་པས། ཡང་དེ་མིན་གྱི་ཡང་འཆར་གཞི་གཞན་པ་འདྲ་ཡོད་ན། ད་ང་སྤྱིར་བཏང་གི་ད་མཁན་མོ་ད་ལྟ་ང་ཚོ་ད་ལན་ལོ་ལ་མཁན་མོ་19བསྐོས་པ་རེད། བསྐོས་པ་རེད། དེའི་ནང་ལ་ད་ལོ་གཅིག་19གི་སློབ་སྦྱོང་ཐོན་བཞག་པའི་གི་ད་མཁན་མོ་བྱས་བྱས་མ་རེད། གང་ཡིན་ཟེར་ན་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་སློབ་སྦྱོང་བྱས་ནས་2004ལ་སློབ་དཔོན་གྱི་ཨ་ནི་ག་རེ་འཛིན་གྲྭ་དེ་ཐོན་ཚར་བ་རེད། དེ་ནས་བྱས་ལོ་ད་2004ནས་ད་ལྟ་བར་དུ་བྱེད་དུས་ཙམ་པ་ལོ་20ཙམ་འགྲོ་གི་འདུག་ཨ། དེའི་བར་དུ་ལ་ད་སོ་སོའི་གི་ད་དགེ་རྒན་གྱི་སློབ་སྦྱོང་རེད། དགོན་པའི་འཛིན་སྐྱོང་རེད། དེ་འདྲའི་གི་རིམ་པ་མང་པོ་ཅིག་བརྒྱུད་བྱས་སླེབས་ཡོད་རེད། ད་ད་ལྟ་ང་ཚོ་མཁན་མོ་19དེ་ཚོ་ནང་ཆ་བཞག་པ་ཡིན་ན་ཡང་འཛིན་གྲྭ་སློབ་དཔོན་ཐོན་བཞག་པ་དེ་འཛིན་གྲྭ་ལོགས་ཀ་ལོགས་ཀ་ལོགས་ཀ་ནས་སླེབས་ཡོད་རེད། ཚང་མ་འཛིན་གྲྭ་གཅིག་པ་མ་རེད། ད་ཡིན་ནའི་མཁན་མོའི་ནང་ལ་ཆ་བཞག་པ་ཡིན་ན་ལ་ཡང་མཁན་མོ་སོ་སོ་ལ་ཕྱག་འཁྱེར་མི་འདྲ་བའི་ཁྱད་པར་གྱི་ཐོག་ནས་ཡང་མཁན་མོའི་མཚན་ཡོད་རེད་པ། དཔེར་ན་ང་འདྲ་པོ་ཅིག་ད་མཁན་མོ་ཁོ་རང་ལ་ཆ་རྐྱེན་འདྲ་པོ་ཅིག་ག་རེ་ཚང་དགོས་རེད་ཟེར་ན། ད་ང་ཚོ་ད་སྤྱིར་བཏང་འཛིན་རིམ་དགུ་པ་དགུ་པ་ཟེར་བྱས་བཤད་ཡིན་དགོས་རེད། འཛིན་རིམ་ལོ་དགུ་ཡི་ད་སློབ་སྦྱོང་བྱས་པ་དེ་ད་ཚད་ཡོད་མ་རེད། དེ་གི་སྔོན་ནས་སྔོན་འགྲོའི་གི་ཆ་རྐྱེན་ཐོག་ནས་བཤད་གྲྭ་ལ་མ་འཛུལ་གོང་དུ་སློབ་སྦྱོང་ལོ་ད་གསུམ་བཞི་བྱེད་དགོས་ཡ་དེ་འདྲའི་གི་འཆར་གཞི་རེད། དེ་ནས་ཨ་ནི་ལོ་རིམ་ཡ་བཤད་གྲྭ་རང་ལ་འཛུལ་ནས་ཨ་ནི་ལོ་དགུ་ཡི་གི་ད་སློབ་སྦྱོང་གི་རིམ་པ་དེ་འགྲོ་ཡིན་དུས་ཙམ་པ་ཨ་ནི་ལོ་དགུའི་ནང་ལ་ད་ག་འདྲ་སོ་སོའི་སློབ་སྦྱོང་བྱས་པའི་ད་ལོ་རེའི་གི་གྲུབ་འབྲས་ཅིག་ཡོད་རེད་པ། གྲུབ་འབྲས་དེ་གི་ནང་ལ་ཨ་ནི་སྡེ་ཚན་དང་པོའི་ཁོངས་གཏོགས་ལ་གནས་པ་དེ་ཨ་ནི་ག་རེ་རིམ་པ་ལྔ་ལོན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འཛིན་གྲྭ་དགུ་པ་སློབ་དཔོན་ཐོན་པའི་གི་དུས་ཚོད་དེ་ལ་ཨ་ནི་ངེས་པར་དུ་སྡེ་ཚན་དང་པོ་སླེབས་དགོས་ཀྱི་ཡོད་རེད། དེ་གི་ཆ་རྐྱེན་གཅིག་དེ་ཚང་དགོས་ཀྱི་ཡོད་རེད། དེའི་སྟེང་དུ་ཨ་ནི་རང་གི་དེ་ནས་སློབ་དཔོན་ཐོན་ནས་སོ་སོའི་གི་ག་རེ་ད་དགོན་པ་ཡིན་ནའི་ཨ་ནི་གཞན་ལ་ཡིན་ནའི་ཡིན་ན་དགེ་རྒན་བྱས་པ་ཡིན་ན་དང་དགེ་རྒན་གྱི་ཨ་ནི་དགེ་རྒན་ད་ག་ནང་བཞིན་འཛིན་སྐྱོང་དེ་འདྲའི་ཐོག་ནས་ཨ་ནི་དགོན་པའི་གི་ཞབས་ཕྱི་སོགས་པ་སྤྱི་ཚོགས་ཀྱི་ཞབས་ཕྱི་དེ་འདྲའི་གི་ལོ་བཞི་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། དེའི་སྟེང་དུ་ལ་ཨ་ནི་ག་རེ་མཐོང་ཐོས་དོགས་གསུམ་མེད་པའི་གི་ད་ག་འདྲ་དེ་གོ་རེད། དེ་འདྲའི་གི་དེ་ཁོ་ལ་སོ་སོ་དངོས་སུ་མཐོང་ནས་སྐྱོན་ཡོད་པ་དང་ཡང་ན་ཐོས་པ་དང་ཡང་ན་དོགས་པ་ཡོད་པ་དེ་འདྲའི་གི་སྐྱོན་ཡོད་ན་མཁན་པོ་ལ་ད་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་གཙོ་བོ་གི་ཆ་རྐྱེན་དེ་རྣམ་པ་གསུམ། དེ་འདྲའི་ཅིག་ཐོག་ནས་ཨ་ནི་མཁན་མོའི་གི་ཆ་རྐྱེན་གཅིག་དེ་ཆགས་ཡོད་རེད། ད་དེའི་གི་སྡེ་ཚན་གྱི་གྲས་ལ་ད་ང་རང་ད་ལྟ་ཐུག་བྱས་ཨ་ནི་ད་ག་རེ་མཁན་མོ་ཡིན་ན་ཨ་ནི་ད་ག་རེ་དང་པོའི་གྲས་ལ་དེ་འདྲའི་གི་ཁྱད་པར་གཅིག་འགྲོ་གི་རེད། ད་འདི་ཡང་གཞན་དག་ཆ་རྐྱེན་གཞན་དག་ཅིག་ཆ་ནས་ན་ཨ་ནི་སློབ་སྦྱོང་གི་ད་འཛིན་གྲྭ་དགུ་འཛིན་རིམ་དགུ་ཡོད་རེད་པ། དེ་གའི་ནང་ནས་གང་ཡང་རུང་བ་ཅིག་སྡེ་ཚན་དང་པོ་ལེན་པ་བྱས་ར། སྡེ་ཚན་དང་པོ་ནས་དེ་ནས་འཛིན་གྲྭ་དགུ་པ་དེ་སྡེ་ཚན་དང་པོ་ལེན་མ་ཐུབ་ན་ཨ་ནི་ག་རེ་བྱས་ན་དེ་ནས་སོ་སོའི་སློབ་དཔོན་ཐོན་པའི་རྗེས་ལ་ཨ་ནི་དགོན་པའི་གི་ད་དགེ་རྒན་ཡིན་འཛིན་སྐྱོང་རེད་ག་རེ་ཡིན་ནའི་ལོ་བརྒྱད་ཀྱི་ཞབས་ཏོག་སྒྲུབ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་སྒྲུབ་དགོས་ཀྱི་རེད། ད་དེའི་སྟེང་དུ་ལ་ཨ་ནི་ག་རེ་དགོས་ཀྱི་རེད་ཅེ་ན་ཨ་ནི་ད་ལྟ་གོང་དུ་བཤད་པ་ནང་བཞིན་མཐོང་ཐོས་དོགས་གསུམ་གྱི་སྐྱོན་མེད་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཆ་རྐྱེན་དེ་ཚང་ཡོད་ན་དེ་ལ་ལྟོས་པའི་གི་མཁན་མོ་གི་མཚན་ཕུལ་ཡོད་རེད། བྱས་ཙང་མཁན་མོའི་ཆ་རྐྱེན་འདྲ་པོ་བྱས་ན་རིམ་པ་གཉིས་པོ་གི་ཐོག་ནས་དེ་འདྲ་ཞིག་ཕུལ་ཡོད་རེད། ད་ལྟ་མཁན་མོ་19དེ་གི་ནང་ལས་རིམ་པ་གཉིས་ཀྱི་ཐོག་ནས་མཁན་པོའི་གི་རིམ་པ་ཡོད་རེད། དེ་ཡིན་ཙང་ང་རང་ཆ་བཞག་པ་ཡིན་ན་ལས་ད་ང་དེ་འདྲའི་གི་མཁན་པོའི་རིམ་པ་དང་པོའི་གི་ཁོངས་གཏོགས་ལ་དེ་བྱས་བྱས་ཨ་ནི་ཆ་རྐྱེན་ད་ག་དེ་ཆ་ཚང་ཅིག་ཚང་ཡོད་ཙང་ད་རེས་མཁན་པོའི་གི་གོ་སྐབས་དེ་དེ་ཚོ་ག་ནས་ཐོབ་རེད། མཁན་མོ་གི་ཕྱག་འཁྱེར་དེ་མཚན་གནས་ཐོབ་ཚར་བ་ར། དེའི་རྗེས་ལ་ཡང་འཆར་གཞི་གཞན་པ་འདྲ་ཡོད་ན་དགེ་རྒན་མ་ཡིན་པ་དང་དེ་འདྲའི་གི། ད་སྤྱིར་བཏང་དེ་འདྲ་རེད། ད་དེ་ནས་ང་ཚོ་མཁན་མོ་ཐོན་ཚར་བའི་མང་པོ་ཅིག་ཨ་ནི་ཞིབ་འཇུག་སྡེ་ཚན་ནང་ལ་ཞུགས་ཡོད་རེད། རེད་བ། ཞིབ་འཇུག་སྡེ་ཚན་ནང་ཞུགས་བྱས་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་གནང་ཡས་དེ་འདྲ་ཡོད་རེད། ད་ག་ནང་བཞིན་ཡང་དེའི་གི་ཨ་ནི་ག་རེ་མཁན་མོ་ཐོན་པའི་རྗེས་ལ་ཡང་སྒྲུབ་པ་ཉམས་ལེན་ཐོག་ནས་མཉམ་ཞུགས་གནང་དེ་འདྲ་ཡོད་རེད། ད་ནང་བཞིན་ཡང་མཁན་མོའི་གི་ད་མཚན་དེ་འཁྱེར་ན་ཡང་ དུས་རྒྱུན་དུ་སོ་སོའི་དགོན་པའི་གི་ནང་ལ་དགེ་རྒན་བྱེད་ཡས་དང་འཛིན་སྐྱོང་བྱེད་ཡས་དང་དེ་འདྲའི་གི་ཁྱད་པར་དེ་འདྲའི་གི་རིམ་པ་མི་འདྲ་བ་ད་མི་འདྲ་བ་དེ་འདྲའི་གསུམ་འདྲ་པོ་ཅིག་སླེབས་ཡོང་གི་འདུག་ཨ། དེ་རེད། ད་ང་རང་ཚོ་གཙོ་བོ་སྤྱིར་བཏང་གི་འདི་བཤད་གྲྭ་འདི་ལ་ཆ་བཞག་པ་ཡིན་ན། གཙོ་བོ་དེ་སྔ་འགྱུར་རྙིང་མའི་གི་ད་ལྟ་སྒོམ་གྱི་ཨ་ནི་གནས་ལ་ད་སློབ་སྦྱོང་བྱས་བྱས་དེ་གའི་དེ་ཨ་ནི་ག་རེ་ད་འཛིན་སྐྱོང་སྤེལ་གསུམ་ཟེར་གི་རེད་པ། དེ་འདྲའི་གི་ཨ་ནི་ཆ་དེ་ངེས་པར་དུ་རྩ་འཛིན་དེ་འདྲ་ཅིག་དགོས་ཡོད་རེད། དེ་འདྲ་ཅིག་ཐོག་ནས་ཨ་ནི་རང་གི་སྤྱི་ཚོགས་སྒང་ལ་ཞི་བདེའི་ཆེད་དུ་ལམ་བཟང་ག་རེ་བསྐྲུན་དགོས་ཀྱི་འདུག་གས། དེ་འདྲའི་གི་ད་ཞི་བདེ་དེ་འདྲའི་ཅིག་ཐོག་ནས་ད་འགྲོ་དགོས་པ་རེད། དེ་འདྲའི་ཅིག་ཐོག་ནས་ཨ་ནི་འགྲོ་དགོས་ཡོད་དུས་ཙམ་པ་ང་རང་ཚོ་དེ་འདྲའི་ཅིག་གཞི་བཞག་ཅིག་དགོས་ཀྱི་ཡོད་རེད་ད། མ་འོངས་པ་རེད་བ། མ་འོངས་པ་ལ་དེ་འདྲའི་ཅིག་གཞི་བཞག་ཅིག་ཐོག་ནས་ང་རང་ཚོ་མཁན་མོ་ག་རེ་ཡས་ད་ལག་གི་བསྣམས་པའི་སྐབས་སུ་ལ་ཡང་ཨ་ནི་མཁན་རིན་པོ་ཆེ་སྐུ་མདུན་ནས་སོ་སོ་གི་ཨ་ནི་དམ་བཅའ་ཞུ་གི་ཡོད་རེད། ངས་དམ་བཅའ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ད་ལྟ་ད་དེ་འདྲའི་ད་མཐོ་རིམ་འདིའི་དམིགས་ཡུལ་གཙོ་བོ་འདིའི་གི་གཞི་བཞག་གི་ཐོག་ནས་ངས་ག་རེ་དཔེར་ན་ཐ་ན་དགོན་པ་འདི་གའི་འདི་གའི་ཆ་བཞག་ཚེ་སྤྱི་ཚོགས་ལ་ད་ཕན་ཐོགས་བྱེད་དགོས་ཡ་ཡིན་པ་རྒྱ་ཆེ་ནས་བཤད་རེད་བ། ཐ་ན་དགོན་པ་འདི་གའི་འདི་གའི་ནང་ལ་འཛིན་སྐྱོང་ཐོག་ལ་ཆ་བཞག་པ་ཡིན་ན་ཡང་རྦད་དེ་རང་དོན་རྩ་བ་ནས་མེད་པའི་ཐོག་ནས་ཨ་ནི་རྦད་དེ་ཅི་གསུང་བཀའ་སྒྲུབ་དེ་འདྲའི་གི་ཞུ་ཡས་ཀྱི་ཨ་ནི་ཁས་ལེན་ཞུས་པ་ནང་བཞིན་ད་མ་འོངས་པ་དེ་འདྲའི་གི་ད་ག་འདྲ་སེམས་ཤུགས་རྒྱག་ཡས་དེ་རེད། ད་ལྟ་རྙིང་མའི་ནང་ལོགས་ལ་ནི་མཁན་མོའི་གི་བྱུང་རིམ་འདི་ག་འདྲ་འདྲ་ཅིག་ན། སྤྱིར་བཏང་གི་ཨ་ནི་སྔ་མ་ནས་ད་ག་རེ་མཁན་མོ་ཟེར་དེ་གི་མཚན་དེ་ད་འདུལ་འཛིན་གྱི་མཁན་མོ་ཟེར་བ་འདུལ་བ་ག་རེ་ད་དགེ་སློང་མའི་གི་སྡོམ་པ་ཅིག་ཞུས། དེའི་མཚན་ནས་ལ་ཨ་ནི་འདུལ་འཛིན་གྱི་ད་མཁན་མོ་ཟེར་གྱི་མཚན་དེ་སྔ་མ་དེ་འདྲའི་ཡིན་ས་རེད། ཡིན་ན་ཡང་ད་སྤྱི་ཚོགས་དེ་གི་ནང་ལ་ཨ་ནི་དགེ་སློང་མའི་གི་སྡོམ་པའི་སྡོམ་རྒྱུན་ཐོག་ལ་ཞེ་པོ་ཅིག་གི་ད་གཞི་རྩའི་ད་ཆེས་མང་པོ་གནང་ཡོད་རེད་དེ། ཨ་ནི་དེའི་སྟེང་དེ་ཁེལ་ཡོད་མ་རེད་པ། དེ་ཡིན་ཙང་ཨ་ནི་རང་རང་སོ་སོའི་གི་ད་ཆོས་སྡེ་སོ་སོའི་གི་རོ་རེད་པ། ཨ་ནི་བླ་ཆེན་རྣམས་ཀྱི་མཚན་ག་འདྲས་ཟེར་སྤྲད་དགོས་ཀྱི་མེད། དེ་འདྲས་ཅིག་ཆོས་ཚོགས་ཅིག་ལ་དེ་འདྲས་ཅིག་གི་གཏན་འཁེལ་གྲུབ་ཅིག་གནང་སོང་། ཨ་ནི་དེ་ནས་ཅིག་བྱས་ཨ་ནི་ང་ཚོའི་གི་དེ་དུས་སྐབས་སུ་ལ་དབུ་འཛིན་དེ་ཨ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ། འོ་ད་ཁོང་རྣམ་པས་ཀྱི་ཨ་ནི་ཐུགས་བཞེད་ཐོག་ནས་ད་རྙིང་མའི་གི་ད་ག་རེ་ད་བཙུན་མ་ཚོ་དང་སློབ་སྦྱོང་ཐོན་པའི་གི་ད་མཚན་ཅིག་གསོལ་དགོས་ཡོད་དུས་ཙམ་པ་འདི་ལ་ཨ་ནི་མཚན་དེ་དགེ་བའི་བཤེས་གཉེན་མ་ཟེར་གྱི་མཚན་དེ་གསོལ་ན་ཟེར་བྱས་ཨ་ནི་དེ་འདྲའི་གི་བཀའ་མོལ་བྱུང་ཤག་དེའི་རྗེས་ལ་ཨ་ནི་ག་རེ་བྱས་ཟེར་ན་བོད་རང་ལ་ཨ་ནི་གསེར་རྟ་དགོན་པ་ལ་སོགས་པ་དེ་ཚོ་ལ་ཨ་ནི་མཁན་མོའི་གི་ད་མཚན་དེ་དེ་ནས་ཕུལ་ཚར་ཤག་དེ་ཡིན་ཙམ་པ་དེ་དང་མཐུན་པ་བྱས་བྱས་ཨ་ནི་ང་རང་ཚོ་ལ་ད་སོ་སོའི་གི་སློབ་སྦྱོང་གི་ཚད་ཀྱི་གནས་ཚད་ཀྱི་ཐོག་ནས་ཨ་ནི་མཁན་མོ་མ་ཟེར་གྱི་མཚན་དེ་གནང་ཡས་ཀྱི་གཏན་འཁེལ་བ་དེ་འདྲ་ཞིག་རེད་ཤག་ད་ལྟ་བོད་ཕྱི་ནང་གཉིས་ཀ་ནང་ཡིན་པ་ཡིན་ན་ནི་མཁན་མོ་དེ་འདྲའི་ཐོན་མཁན་མང་པོ་བྱུང་ཡོད་ར། དེ་འདྲ་ཡིན་དུས་སྐབས་སུ་ལ་ད་ལྟ་རྙིང་མའི་བཙུན་དགོན་ཤུག་གསེབ་ཨུ་རྒྱན་རྫོང་ཁོ་རང་ནང་ལོགས་ལ་ནི་མཁན་མོ་གི་ཕྱག་འཁྱེར་གནང་ཡ་དེ་འདྲ་ཡོད་ར། དེ་ངོས་འཛིན་གནང་ཡ་དེ་འདྲ་དེ་ནི་ཐག་གཅོད་འགྲོ་དེ་ག་འདྲས་འགྲོ་བྱུང་ཡོད་ན། མཁན་མོ་ཟེར་དེ་ད་མཚན་དེ་གསོལ་བ་ལ་བཤད་གྲྭ་ཅིག་ནང་སློབ་སྦྱོང་གནང་། སློབ་སྦྱོང་གནང་པའི་གི་ཚད་རིམ་ཞིག་བྱས་ནས་མཁན་མོ་གི་མཚན་གསོལ་དགོས་ཡོད་ཙང་ད་ང་རང་ཚོ་ཤུག་གསེབ་འདི་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ག་རེ་བཤད་གྲྭ་གི་དགོན་པ་བྱས་རེད་བ། དེ་ཡིན་ཙམ་པ་ད་སློབ་སྦྱོང་གི་རིམ་པས་མང་པོ་ཅིག་ཐོན་ནས་སློབ་དཔོན་ཐོན་ནས་ད་ལོ་རིམ་ལོ་མང་པོ་འགྲོ་གི་ཡོད་རེད། ཡིན་ནའི་ད་དེ་ཡི་གི་ཨ་ནི་མཁན་མོའི་གི་ད་ཡ་མཚན་གསོལ་ཡས་ཀྱི་ཚད་གཞི་དེ་སླེབས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ང་ཚོ་དེ་ལས་ད་རེས་ཨ་ནི་མཁན་མོའི་གི་ད་ག་རེ་མཚན་ཕུལ་ཡས་ཀྱི་ད་གོ་སྐབས་དེ་གནང་ཡོད་རེད། འགོ་བཙུགས་ཡས་དེ་ག་དུས་ནས་འགོ་བཙུགས་ཡིན་ན། མཁན་མོའི་གི་ད་ག་རེ་དེ་འདྲའི་གནང་བཞིན་གྱི་ཡས་ག་རེ་འགོ་བཙུགས་ཡས་ཀྱི་ཚད་དེ་ད་ངེས་པ་འདྲ་པོ་ཅིག་མི་འདུག་དེ་ཡིན་ནའི་ལས་ད་ལོ་གཉིས་གོང་ལ་ད་དཔེར་ན་རྣམ་གྲོལ་གླིང་བཙུན་མའི་དགོན་པ་ལ་མཁན་མོའི་གི་མཚན་དེ་འདྲའི་གནང་ཡོད་རེད། ད་ད་ལྟ་ང་ཚོ་ཡིན་ན་རིམ་པ་གཉིས་པ་འདྲ་པོ་ཅིག་ཆགས་ཡོང་གི་འདུག་ཨ། དེ་རེད། དེ་ད་བོད་ལ་ད་དེ་གི་གནས་ནས་ད་སྔོན་སྔོན་ནས་དེ་འདྲའི་གི་མཁན་མོའི་གི་མཚན་གནང་ཤག་དེའི་རིམ་བཞིན་ད་ངས་ཐོག་མ་འདི་ནས་ཐག་ཆོད་པ་རེད་ཟེར་ད་ངེས་པ་རེད་མི་འདུག་མཐའ་མ་དེ་ལ་ནི་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་རྣམས་ལ་ནི་དམིགས་བསལ་གྱི་བརྡ་ལན་དེ་འདྲ་སྤྲད་ཡ་ག་རེ་ཡོད་ན། ད་དེ་ང་ཚོ་ད་བོད་ཕྱི་ནང་གཉིས་ལ་ཡོད་སོང་རེད་པ། ད་སྤྱིར་བཏང་གི་ཨ་ནི་སློབ་སྦྱོང་ཟེར་དེ་ཨ་ནི་ག་དུས་ཡིན་ན་ལས་ད་གལ་ཆེ་བོ་རེད་ཟེར་གོང་ས་མཆོག་གིས་ག་དུས་ཡིན་ན་ལས་གསུངས་བཞུགས་ཀྱི་ཡོད་རེད། དེ་ཡིན་ཙང་པ་ང་རང་ཚོའི་དང་པོ་ད་དེ་ཉོན་དུས་ཙམ་པ་སློབ་སྦྱོང་གི་གཞི་རྩ་གང་ཡང་ཡོད་མ་རེད། ཡིན་ན་ཡང་དེའི་སླད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་གསུངས་པ་ནང་བཞིན་ང་རང་ཚོ་གི་སློབ་སྦྱོང་དེ་གི་རིམ་པས་ཅིག་དེ་འདྲའི་ཅིག་འབད་བརྩོན་བྱས་པ་ལ་བརྟེན་ནས་ད་ལྟ་གི་འབྲས་བུ་ཆེན་པོ་དེ་འདྲ་ཐོབ་ཡོད་དེ། དེ་འདྲའི་གི་སོ་སོའི་སྤྱི་དང་ཁོང་རྣམ་པས་ཨ་ནི་སྤྱི་བཏང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ནས་ཡང་སྒོས་ཨ་ནི་ག་རེ་ང་ཚོ་ད་བཤད་གྲྭ་འདི་ལ་ཆ་བཞག་པ་ཡིན་ན་ཨ་ནི་མི་ནས་རྣམ་གྲོལ་གླིང་ནས་དགེ་རྒན་མུ་མཐུད་ནས་དགེ་རྒན་རྩེ་ཕུད་རྐྱང་རྐྱང་བཏང་གནང་བྱས་སློབ་སྦྱོང་གནང་ག་རེ་དགེ་རྒན་གནང་བའི་གི་འབྲས་བུ་གཅིག་རེད། ད་ག་ནང་བཞིན་མཐུན་རྐྱེན་གྱི་ཆ་ནས་ད་ནས་བཙུན་མའི་ལས་འཆར་གྱི་མཐུན་རྐྱེན་ཡང་དེ་འདྲའི་ཅིག་ཡག་པོ་ཅིག་དེ་འདྲའི་ཅིག་བྱུང་པ་ལ་བརྟེན་ནས་ད་ལྟ་ང་ཚོ་ཨ་ནི་དེ་འདྲའི་གི་ད་ག་རེ་མཁན་མོའི་ལག་འཁྱེར་དེ་འདྲའི་རག་ཡ་བྱུང་པ་དེ་དཔེ་མི་སྲིད་ཀྱི་ཨ་ནི་གོ་སྐབས་བཟང་པོ་ཅིག་ཡིན་ཙམ་པ། མ་འོངས་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སློབ་སྦྱོང་གི་ཐོག་ལ་རྦད་དེ་ཤུགས་སྣོན་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཨ་ནི་རང་གི་ག་རེ་འབད་བརྩོན་བྱས་པ་ནང་བཞིན་འབྲས་བུ་ཐོབ་ཡས་འདུག་ཟེར་གི་ད་འབྲས་བུ་དོན་དག་དེ་ངོ་མ་དེ་དེ་རེད་ཤག་བྱས་ཙང་ཚང་མས་དེ་འདྲའི་ཅིག་ཐོག་ལ་འབད་བརྩོན་གནང་རོགས་གནང་ཞུ་ཡས་དེ་རེད།